ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཡུཀ་རེན་ཁའོ་ད་དམག་མི་ངོས་ནས་ད་སྔོན་མ་ད་ལྟ་2014སྐབས་སུ་ད་ར་ཤི་ཡའི་དམག་མི་ཁའོ་ད་ཟ་ས་ཁྱུ་གི་ད་ཡུཀ་རེན་གྱི་ས་ཁུལ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་གླིང་ཕྲན་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ཁའོ་ད་ཅིག་ཕྱོགས་ཡོངས་ནས་ཁའོ་ད་ཅིག་གང་ལྟར་བཀག་གི་ཡོད། ཡང་མིན་ཁའོ་ད་ཁི་རི་མི་ཡའི་ནང་ད་ཉི་མ་ཉི་མ་ལ་རྒྱལ་སྒོ་ཀྱུ་ཁའོ་ད་ཅིག་ཅ་ལག་ཡོང་ས་གི་དེ་འདྲའི་ལམ་པ་ཡོད་རེད། དཔེར་ན་ཅ་ལག་དེ་ཚོ་ཡང་ད་དཔེ་དེ་ཉི་མ་ཉི་མ་ལ་རྒྱལ་སྒོ་གལ་ཆེ་བ་དཔེར་ན་སྣུམ་དང་གེ་སི་ཨ་ནི་དེ་ཙམ་མ་ཡིན་པ་ད་རུང་ཅ་ལག་གཞན་པ་མང་པོ་ཞིག་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁི་རི་མི་ཡ་འདྲ་ཆ་མཚོན་པ་ན་ཨ་ནི་ར་ཤི་ཡ་དེར་ད་ཅིག་མཚོན་ཆ་དབོར་ས་གི་ལམ་པ་ཡིན་ན་མིན་ན་ཅིག་ཆགས་རེད། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཅ་ལག་དབོར་ས་གི་ལམ་པ་ཚང་མ་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ད་ཅིག་བཀག་གི་ཡོད། ཡང་མིན་དེ་འདྲའི་གང་ལྟར་བཀག་ཡི་གང་ལྟར་བས་ད་དམག་ཞིག་རྒྱག་གི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་འདྲའི་དམག་རྒྱག་ཡ་ཙམ་མ་ཡིན་པ་ད་འདི་གང་ལྟར་ད་དམག་རྒྱག་ཡ་སོང་ད་ལྟའི་ཆ་ལ་བས་དེ་འབྲས་བུ་ཡང་ག་ལ་གང་འཚམ་ཐོན་ཡོང་གི་འདུག་དཔེར་ན་ད་གང་ལྟར་ཁ་སང་ཚེས་ཕལ་ཆེར་21ཙམ་འགོ་བཙུགས་བྱས་ད་ཁ་ཟེར་དེ་ས་ཁུལ་ཁི་རི་མི་ཡའི་ནང་ལ་ནི་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་མི་མང་དེ་ཚོ་སྤྱིར་བཏང་གི་མི་མང་དཀྱུས་མ་ཡིན་ན་སྤྱིར་བཏང་གི་ཚོང་པ་ཚོ་ལ་ད་ཚོང་གཉེར་ཁང་ཚོ་ལ་སྣུམ་དང་གེ་སི་རག་གི་ཁོ་ར་མུ་ད་ཚང་མ་བཙོང་ཡ་ཚང་མ་བཀག་ཚར་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་བས་ད། གནས་ཚུལ་གལ་ཆེན་པོ་ཞིག་ཐོན་གྱི་ཡོད་སོང་ཙང་ད་དེ་རིང་དེ་ལྟར་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་སྐད་ཆ་གཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ལྟ་ས་ཁུལ་ཁི་རི་མི་ཡའི་ནང་ལ་ད་ཅིག་ཅ་ལག་ཡོང་ས་གི་ལམ་པ་སོགས་ག་འདྲ་སེ་བཀག་གི་ལབ་ན། ད་དེ་དང་པོ་དེ་ལ་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡ་ལ་ད་དམག་རྒྱག་ག་ཡིན་ན་རེད། ཡང་མ་ཕར་གང་ལྟར་ཁ་གཏད་བཅག་ག་དེ་སྔོན་མ་དང་མ་འདྲ་ཧང་སང་ཚད་མཐོ་ཆགས་འདུག་ཨ་ནི་ད་མི་མེད་གནམ་གྲུ་ལབ་ཡ་ན་ཤུ་ལ་ད་གང་ལྟར་ཕར་ཐག་རིང་པོ་ལ་འཕུར་ཡ་ཡིན་ནའང་རེད། ཨ་ནི་རྦད་དེ་གཏོར་སྐྱོན་བཏང་ཡ་དེ་ཙམ་མིན་པ་གང་ལྟར་བེམ་ད་ག་རང་ལ་འཁེལ་ཡ་གི་གང་ལྟར་ཚད་གཞི་སོགས་སྔོན་མ་དང་མ་འདྲ་ཞེ་པོ་ཅིག་རྦད་དེ་ད་ཚད་མཐོ་ཆགས་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ད་དེའི་ཁའོ་ད་ཅ་ལག་དབོར་ས་གི་ལམ་པ་ཚང་མ་ཅིག་བཀག་གི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁི་རི་མི་ཡ་འདྲ་ལ་ཆ་མཚོན་པ་ན་ནི་ཅ་ལག་དབོར་ས་གི་ད་ལམ་པ་ཕལ་ཆེར་བཞི་ལྔ་ཅིག་ཡོད་རེད་བ། ད་དེ་དང་པོ་དེ་ལ་ད་ཡུཀ་རེན་ལྷོ་གི་ཡུཀ་རེན་གྱི་ས་ཁུལ་ཁེར་སོན་དང་ཛ་ཧྥོ་རི་ཤི་བརྒྱུད་ནས་མར་ཁི་རི་མི་ཡའི་ཕྱོགས་ལ་ཕལ་ཆེར་ད་གང་ལྟར་ད་ང་ཚོ་སྐམ་ས་ལ་གང་ས་བརྒྱུད་ནས་དེ་འདྲའི་ལམ་པ་གཉིས་ཤིག་ཡོད་རེད་བ། དེ་མཉམ་དུ་ལམ་པ་གཅིག་ག་རེ་ལབ་ན་ད་དེ་ད་ལྟ་ཕར་ཕྱོགས་དེ་ལ་ད་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་དུས་ཡུཀ་རེན་གྱི་མཚོ་ཨ་ཛོབ་མཚོ་བརྒྱུད་ནས་ཚུར་དབོར་ས་གཅིག་ཡོད་རེད་བ། དེ་ཡང་ནི་གསུམ་པ་དེ་ག་བ་ཡོད་ལབ་ན་ད་དེ་ད་ལྟ་ག་ཟེར་དེ་ད་ལྟ་སྔོན་མ་2014སྐབས་སུ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་ཟ་ཚར་རེ་བྱས་ནས་ར་ཤི་ཡའི་སྐམ་ས་ཆེན་མོ་དང་ཁི་རི་མི་ཡ་གཉིས་བར་ལ་ཕར་མཐུད་ཐུབ་མེད་དེ་འདྲའི་ཟམ་པ་ཡིན་ན་རེད། ཡང་མ་ག་ད་མེ་འཁོར་གྱི་ལྕགས་ལམ་ཞེ་བོ་སྣ་ཚོགས་ཤིག་ཁོ་ཚོ་བརྒྱབ་ཡོང་། དཔེར་ན་འདིའི་ཟམ་པ་དེ་མིང་ལ་ཁར་ཆི་བྷི་རིཇ་ལབ་མཁན་ཅིག་ཡོད། ད་ང་ཚོ་འདི་ར་ཤི་ཡའི་ས་ཁུལ་ད་ལྟ་ཕལ་ཆེར་རོ་སི་ཏོན་ལབ་མཁན་དེ་དང་ཨ་ནི་ཁི་རི་མི་ཡ་གཉིས་བར་མཐུད་ཐུབ་མཁན་དེ་འདྲའི་ཟམ་པ། འོ་དེར་སོང་དེ་འདྲའི་གང་ལྟར་ཅ་ལག་དབོར་ས་གཅིག་ཡོད། ད་ད་དུང་ཤོད་ནས་གང་ལྟར་དེ་འདྲའི་གང་ལྟར་ཅ་ལག་དབོར་ས་ལམ་པ་ཅ་ལག་དབོར་སའི་གང་ལྟར་ལམ་པ་བཞི་ཡོད། ད་དེ་ལམ་པ་བཞི་དུ་ད་ལྟའི་ཆར་ད་ཡུཀ་རེན་དམག་མི་ངོས་ནས་ག་འདྲ་སེ་བཀག་ཡོད་ལབ་ན། ད་དེ་དང་པོ་དེ་ལ་ཡུཀ་རེན་ལྷོ་བརྒྱུད་ནས་མར་ད་ཁི་རི་མི་ཡ་ལ་ཅ་ལག་དབོར་མཁན་ཡིན་ནའང་རེད། ཡང་མིན་ན་ཡར་གང་ལྟར་ལྷོ་ལ་གང་ལྟར་ཅ་ལག་དབོར་ས་གི་ལམ་པ་གཉིས་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གི་མི་མེད་གནམ་གྲུ་གིས་ད་ལག་པ་འོག་ལ་ཟིན་ཚར་འདུག་ག་དེ་ཚོ་ནི་ཅ་ལག་དབོར་དེ་ཧང་སང་ཉེན་ཁ་ཤོར་འདུག་ད་ཁ་སང་དེ་ཚོ་གང་ལ་ཡུཀ་རེན་གྱི་དང་པོ་དེ་ལ་མི་མེད་གནམ་གྲུ་གིས་སྙོབ་ཐུབ་པ་ཡིན་པར་ཞུ་ཡོད། ཐག་རིང་པོ་གས་མ་རེད། འོ་དེ་འདྲ་སོང་ཙང་ག་ད་ལྟ་ཆུ་ཚོད་24ནང་ལ་ཅ་ལག་དབོར་མཁན་ཚང་མ་ཁོ་ཚོ་གི་མིག་ནང་ལ་ད་དཀྲུགས་བསྡད་རེད། འོ་ད་སོ་དེ་ནས་འགྲོ་ཐུབ་པའི་གས་ཡོད་མ་རེད། ཨ་ནི་དེ་གི་མཉམ་དུ་ད་དེ་ཁར་ས་ཨ་ཛོབ་མཚོ་ནས་ཚུར་དབོར་ཡ་དེ་ལ་ཡང་མིན་ན་ད་ང་ཚོ་གནམ་གྲུ་བརྒྱུད་ནས་དབོར་ཡ། གནམ་གྲུ་བརྒྱུད་ནས་དབོར་ཡ་དེ་རྦད་དེ་ད་ཁི་རི་མི་ཡའི་ནང་ལ་ཉི་མ་ཉི་མ་ལ་རྒྱལ་སྒོ་བརྒྱུད་ན་ནི་ཕལ་ཆེར་1%ཡང་དབོར་ཐུབ་ཀྱི་མི་འདུག་བ། རེད་བ། ཨ་ནི་དེ་མཉམ་དུ་མཚོ་བརྒྱུད་ནས་དབོར་ཡོང་ཡ་དེ་ཡང་ཡུཀ་རེན་མི་མེད་གནམ་གྲུ་གིས་ཟིན་མེད་དང་ཉེན་ཁ་ཤོར་སོང་ཙང་དེ་ནས་དབོར་ཐུབ་པ་ཡིན་ན་དེ་བརྒྱ་ཆ་ཧང་སང་ཉུང་ཉུང་ཆགས་བསྡད་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་ད་གསུམ་པ་དེ་ག་ནས་དབོར་ཡ་རེད་ཟེར་ན་ད་ད་ལྟ་ར་ཤི་ཡའི་ཟམ་པ་གལ་ཆེ་ཁར་ཆི་བྷི་རིཇ་དབོར་ཡ་རེད་བ། ད་ཁར་ཆི་བྷི་རིཇ་ད་ལྟའི་ཆར་དབོར་ཐུབ་ཡ་ཁོ་རང་མི་འདུག་ད་འདི་ཁར་སང་ད་ལྟ་ད་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་འགོ་ཚུགས་པ་ནས་བཟུང་བྱས་ཡུཀ་རེན་དམག་མི་ངོས་ནས་དེའི་ཟམ་པ་དེ་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་པ། འོ་དེ་འདྲ་སོང་ད་དེའི་གཏོར་སྐྱོན་བཏང་བརྟེན་བྱས་ད་ད་ལྟའི་ཆར་དེའི་ཟམ་པ་དེ་ནས་ཡང་དཔེ་དེ་དཔེར་ན་ད་མེ་འཁོར་འགྲོ་ཡ་ད་བཞག་ཞོག་ཏིག་སི་བཏང་ཚུ་ཅ་ལག་དབོར་མཁན་གྱི་ཕྲུ་གུ་གལ་ཆེ་ཕྲུ་གུ་དེ་ཆེད་དུ་དེ་རིང་ཐར་གྱི་མི་འདུག་ག་ས་དེ་ཕལ་ཆེར་ཟམ་པ་དེ་འཁྱོག་གི་ཡིན་ས་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ནི་ཐར་གྱི་མི་འདུག་ཨ་ནི་དེ་ནི་མ་ཐར་ན་ཨ་ནི་ཁོང་ཚོས་རྦད་དེ་ཡང་རྦད་དེ་སྐོར་ར་ཚང་མ་བརྒྱབ་བྱས་ད་དེ། ར་ཤི་ཡའི་སྐམ་ས་ཆེན་མོ་སྐོར་ར་དང་ཨ་ནི་ཨ་ཛོབ་མཚོ་ཚང་མ་བསྐོར་བྱས་ཕ་ནས་ཚུར་ད་ནི་ཌོ་ནེ་སི་དང་ད་མ་རི་ཡ་པུར་དེ་ཚོ་མར་ཡོང་སྟེ་དེ་ལམ་པ་ཚོ་ཡང་ད་ལྟའི་ཆ་ཚང་མ་ཡུཀ་རེན་གྱི་མི་མེད་གནམ་གྲུ་ལག་པ་ལ་ག་ལ་ཟིན་དེར། འོ་དེ་འདྲའི་གནད་འགག་ཤེས་བྱས་ད་ད་ལྟའི་ཆ་ལ་རྦད་དེ་ཁི་རི་མི་ཡ་དེ་རྦད་དེ་ད་ར་ཤི་ཡའི་སྐམ་ས་ཆེན་མོ་ཡིན་ནའང་རེད། ཡང་མ་ག་ད་ར་ཤི་ཡའི་ད་ཅ་ལག་ དབོར་ས་གི་ལམ་ག་ལ་ད་ཅིག་ཕེ་འབྲེལ་བ་ཚང་མ་ད་ལྟའི་ཆ་ལ་ག་ལ་གང་འཚམ་བཀག་ཡོད་དེ་འདྲའི་གནས་སྟངས་རེད་འདུག་ཨ་ནི་ད་ཕྱི་ལོགས་ནས་ཡོང་ཅ་ལག་འོང་ས་ལམ་པ་ཚང་མ་བཀག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁི་རི་མི་ཡ་ཁོ་རང་ནང་ལ་ཡང་ཅིག་དཔེར་ན་སྣུམ་སོ་དང་གེ་སི་དེ་འདྲ་གི་ད་རྫས་ཁང་ལ་དེ་འདྲ་ཡོད་རེད་བཟོ་འདྲ་ཡོད། ད་དེ་ཚོ་ལ་ཡུཀ་རེན་གྱིས་གཏོར་སྐྱོན་ཞེ་པོ་བཏང་ཡོད་འདུག་ད་དཔེར་ན་ཁ་སང་རང་གཏོར་སྐྱོན་ཤུགས་ཆེ་བོ་བཏང་ལ་བརྟེན་བྱས་ད་དེ་རིང་དུ་བ་ཁི་རི་མི་ཡའི་ནང་ལ་ཨ་ནི་མི་མང་དཀྱུས་མ་དང་སྤྱིར་བཏང་གི་ཚོང་གཉེར་ཁང་ཚོ་ལ་སྣུམ་དང་གེ་སི་ཚོ་ཁྱོན་ནས་རག་གི་མི་འདུག་ད་ལྟ་ཁི་རི་མི་ཡའི་རྫོང་དཔོན་ཁོ་རང་ཁ་སང་མར་དྲ་རྒྱ་ནང་ལ་ཐོན་བྱས་ཁོ་གིས་གསལ་བསྒྲགས་ག་རེ་བྱས་འདུག་ལབ་ན། ད་འདི་ད་ལྟ་ཚེ་ལ་དེའི་རིགས་དེ་བཙོང་ཐུབ་ཡ་ཡོད་མ་རེད་ས། དེ་བཙོང་ཡ་དེ་ད་གཞུང་ཁོ་རང་གི་དེ་རེད། ད་ཚོགས་པ་གལ་ཆེ་བོ་དང་ཨ་ནི་ཁི་རི་མི་ཡའི་བདེ་འཇགས་སྲུང་སྐྱོབ་ཁང་ལས་ཀ་བྱེད་མཁན་ད་དེ་འདྲའི་ཚོགས་པ་དང་ད་ཉེན་རྟོག་པ་འགྲོ་དང་དམག་མི་འོ་ད་དེ་ཚོ་གཅིག་པུ་ལ་བཙོང་ཡ་མ་གཏོགས་གཞན་མ་སུ་གང་ཞིག་ལ་བཙོང་ཡ་མིན་པའི་སྐབས་ཤིག་ལ་བཙོང་ཡ་མིན་པའི་དེ་འདྲའི་ཁོ་ཡི་གསལ་བསྒྲགས་བྱས། འོ་ད་དེ་ཚོ་ལྟའི་སྐབས་སུ་ད་ལྟའི་ཆ་ལ་ད་ཁི་རི་མི་ཡ་དེ་ཞེ་པོ་ཅིག་གང་ལྟར་དཀའ་ངལ་ཅིག་སྒང་ལ་སླེབས་བསྡད་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་གི་ད་ང་ཚོ་ཁ་ཕྱོགས་ལ་ཡང་མ་གང་ལྟར་དམག་དེ་གི་ད་ཅིག་ཕེ་འགྱུར་བ་ཅིག་རེད། ད་དེ་དཔེ་དེ་ཞེ་པོ་ཅིག་ལོགས་ཀ་ཅིག་སྒང་འགྲོ་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ནི་ཁི་རི་མི་ཡ་ཚང་མ་མཐའ་བསྐོར་ཡ་ཡིན་ན་ཡང་མ་གང་ལྟར་ཁི་རི་མི་ཡ་དེ་ཚང་མ་བཀག་ཡ་དེ་ད་དེ་ཕྱོགས་གཅིག་ནས་ད་གང་ལྟར་མ་འོངས་པ་ཡུཀ་རེན་ཁི་རི་མི་ཡ་ཟ་ཡ་ཡི་དེ་འདྲའི་དམག་གཞི་དང་འབྲེལ་བའི་ཐོག་ནས་བྱེད་ཡིན་སྲིད་ཀྱི་རེད། ཡང་ཕྱོགས་གཞན་མ་ཅིག་ནི་གལ་སྲིད་ཁི་རི་མི་ཡ་ཚང་མ་བཀག་ཚར་ན་ནི་ར་ཤི་ཡའི་གང་ལྟར་ཅིག་ད་ཡུཀ་རེན་ནང་ལ་དམག་རྒྱག་མཁན་གྱི་ནི་ར་ཤི་ཡའི་དམག་མི་ལ་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱག་གི་ཅ་ལག་དབོར་ས་གི་ལམ་པ་ཡིན་ན་མ་ནི་དེ་བཀག་ཚར་བ། ད་ད་ལི་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རན་སོང་རྗེས་ཨ་ནི་ཁི་རི་མི་ཡ་དེ་ད་དེ་འདྲ་གི་ལམ་པ་ཡིན་ན་མ་ནི་དེ་ཆགས་སོང་ང་། ད་ཁོ་ཚོ་ག་ཚོད་དབོར་རེད་དེ་གྱིས་ནི་ད་ཡུཀ་རེན་ལྷོ་ལ་འོ་དེ་འདྲ་སོང་ད་ད་དེ་ཡང་ད་ཡུཀ་རེན་ངོས་ནས་ནི་དེ་འདྲའི་གང་ལྟར་དམག་སྤྱི་གཉིས་ལ་བརྟེན་བྱས་གང་ལྟར་ད་ཕེ་ཁ་ལོ་ད་ཅིག་གང་ལྟར་དམག་ཤི་ཁ་ལོ་ད་ཅིག་ཕར་རྒོལ་ཞེ་པོ་བྱེད་ཀྱི་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་ན་ད་ད་ལྟའི་ཆར་ཡུཀ་རེན་དམག་མི་ངོས་ནས་ནི་ཁི་རི་མི་ཡ་དང་འབྲེལ་བའི་ཐོག་དེ་འདྲ་ཅིག་ཕར་ད་དམག་འདྲ་བོ་རྒྱག་པ་ནང་ལྟར་གྱི་ཡང་ང་ཚོ་ག་ཟེར་དེ་ད་མ་འོངས་པ་ཁི་རི་མི་ཡ་དེ་ཡང་ཟ་གི་ཡིན་མིན་དེ་ད་ང་ཚོ་ཡ་དེ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་ད་དམག་རྒྱག་ཡ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་གནས་ཚུལ་དར་སོ་དང་ཚང་མས་ཅིག་ག་སུ་རོ་ཕྱིན་འདུག་འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།